ད་དེ་རིང་ཡང་འདི་ཕྱོགས་སུ་ཅིག་བཅར་ཡས་འདི། ད་སངས་རྒྱས་ལགས་ང་གཉིས་ཀྱིས་དེབ་ཉེ་ཆར་པར་སྐྲུན་བྱས་པའི་དེབ་བཞི་ཅིག་ད་དབུ་འབྱེད་བྱས་ཡིན། འདུག་སེམས་ནང་དུ། རེད། ད་འདི་དེབ་བཞི་འདི་ངོ་སྤྲོད་སྙིང་བསྡུས་ཅིག་སངས་རྒྱས་ལགས་ཞུ་ན། ངོ་སྤྲོད་སྙིང་བསྡུས་ཅིག་བྱས་པ་ཡིན་ན། དེབ་དང་པོ་འདི་གསར་པ་རེད། དགའ་སྤྲོའི་དེབ་ཆུང་ཟེར་འདི་ཨིན་ཇིའི་སྒང་ལ་The Book of Joy ཟེར་འདི། ད་སྐྱབས་མགོན་རིན་པོ་ཆེ་དང་Archbishop Desmond Tutu གཉིས་ཀྱིས་རྐང་བཙུགས་ནས་སྤུ་གུ་ཆེད་དུ་བྲིས་བཞག་ཆོག་ཅིག་དེབ་ཅིག་བྱས་རྗེས་ད་དེ་བས་དེ་རི་མོ་དང་ཚོན་ཁྲ་འདི་ཚོ་ཡོད་པ་བྱས། ཨ་ནི་ནང་ལོགས་དེ་གི་ཁོ་བརྗོད་བྱ་སྙིང་བསྡུས་སྙིང་བསྡུས་ད་སྤུ་གུ་རང་ལ་དགོས་ཡས་ཀྱི་ཡག་པོ་ཞེ་པོ་ཅིག་རེད། དེ་བར་ལམ་ང་ཚོ་དཔེ་མཛོད་ཁང་ནས་བསྒྱུར་བྱས་ནས་ཨ་ནི་བོད་སྐད་སྒང་ལ་པར་རྒྱབ་ཐུབ་པ་བྱུང་སོང་། ད་དེ་དེབ་དེ་མིང་ཁོ་རང་ལ་དགའ་སྤྲོའི་དེབ་ཆུང་ཟེར་ལབ་ཡས་དེ། ད་སྐྱབས་མགོན་རིན་པོ་ཆེ་དང་ཌེ་སི་མོན་ཊུ་ཊུ་གཉིས་ཀ་ཞི་བདེའི་གཟེངས་རྟགས་ཐོབ་མཁན་བྱས། ཨ་ནི་འཛམ་བུ་གླིང་ནང་ལ་མཚན་སྙན་གྲགས་བྱས་རྗེས་ད་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་ངས་དེ་རྒྱས་པ་ཞུ་དགོས་ཡ་གང་ཡང་མི་འདུག་སྟེ། ད་ད་ལྟ་དེབ་འདིའི་ནང་ལ་ཨ་ནི་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། ནམ་རྒྱུན་ག་དུས་ཡིན་ན་སེམས་པ་གུ་ཡངས་པོ་དང་སྐྱིད་པོ་བྱེད་དགོས་རེད། འོ་འདི་བཀའ་སློབ་གནང་གི་འདུག་བ། ཁ་སང་ཉེ་ཆར་རང་སྐུ་མདུན་བཀའ་སློབ་གནང་སོང་བ། ད་ཁ་སང་རང་རེད་པ། བཀའ་སློབ་ནང་ལོགས་ལ་ག་དུས་ཡིན་ན་དཔེ་དེ་སེམས་པ་སྐྱིད་པོ་དང་ལྷོད་ལྷོད་དང་འཛུམ་དམུལ་དམུལ་བསྡད་དགོས་རེད་ཟེར་བཀའ་གནང་སོང་བ། འོ་དེ་སྐྱབས་མགོན་རིན་པོ་ཆེ་ད་ང་སོ་སོ་སྐལ་བ་བཟང་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་ལོ་16་ཙམ་ཅིག་ངའི་ཡིག་ཚང་རང་ལ་བསྡད་ནས། ད་དེ་མེད་ན་མཇལ་བའི་གོ་སྐབས་དང་ཅིག་གསུང་ཆོས་ཞུ་གོ་སྐབས་མང་པོ་རག་ཡོད་རེད། དེ་ཚོ་ང་ཚོ་ཚང་མས་ལྟ་བསྡད་དུས་ག་དུས་ཡིན་ན་དཔེ་དེ་ཅིག་ཞལ་རས་དེ་འཛུམ་དམུལ་དམུལ་བྱས་ནས་གནང་བསྡད་མཁན་ཞིག་རེད་འདུག་བ། ཨ་ནི་ཌེ་སི་མོན་ཊུ་ཊུ་ད་ག་རེད། ག་དུས་ཡིན་ན་བསྟན་བཤིག་རྐྱང་རྐྱང་ཅིག་བསླངས་བསྡད་མཁན་ཞིག་ཁོང་རྣམ་གཉིས་མཉམ་དུ་ཡོད་དུས་དངོས་གནས་སྤུ་གུ་ཆུང་ཆུང་གཉིས་མཉམ་དུ་ཐུག་པ་འདྲ་བོ་ཡོད་རེད། གཅིག་གཅིག་ལ་རྩེད་མོ་རྩེ་བསྙད་བཀུར་རེ་བྱེད་དཔེ་གུ་ཡངས་པོ་བྱས་ནས་མི་ཆེན་དཔོན་ཆེན་གྱི་རྣམ་འགྱུར་མེད་པ་བྱས་ནས། ད་དེ་གི་ད་ག་རང་གི་རྣམ་འགྱུར་ད་ག་རང་གི་འཛམ་བུ་གླིང་མིའི་ནང་ལོགས་ལ་ཅིག་དགའ་སྤྲོའི་གི་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་དཀྲུག་གི་འདུག་བ། དེ་བྱེད་དུས་ད་ལྟ་འདིའི་དེབ་འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མཚམས་རེ་མཚམས་རེ་སོ་སོ་ལ་སེམས་སྐྱོ་བོ་བྱེད་ཀྱི་གནས་ཚུལ་དེ་འདྲ་ཡོང་གི་རེད། དེ་འདྲའི་སྐབས་ལ་སེམས་སྐྱོ་བོ་ཆགས་ཡས་ཀྱི་རྒྱུ་རྐྱེན་དེ་འདྲ་རྐྱང་རྐྱང་བསམ་བློ་བཏང་ནས་གུ་སུ་དོག་ནས་བསྡད་མ་བསྡད་བྱས་ནས་ཕར་རྒྱ་ཆེ་ཙམ་ཅིག་ལྟ་གི་ཡིན་ན། ཡང་སེམས་དགའ་བོ་བྱེད་ཡས་དང་སྐྱིད་པོ་བྱེད་ཡས་ཀྱི་གནས་ལུགས་མང་པོ་ཞེ་པོ་ཅིག་མཐོང་ཡོང་གི་རེད། འོ་དེ་འདྲ་བྱེད་དུས་ཨ་ནི་ཕྲུ་གུ་ཚང་མས་གཅིག་གཅིག་ཕན་ཚུན་འཆམ་པོ་དང་མཉམ་དུ་རྩེད་མོ་རྩེ་ཡས་དང་ཨ་ནི་ག་རེ་ཟེར་དགོས་རེད། ད་སེམས་པ་སྐྱིད་པོ་བྱས་ནས་བསྡད་དགོས་ཡས་དེ་གལ་ཆེན་པོ་རེད་ཟེར། ད་གཙོ་བོ་དེ་རང་རེད་ཤག་འོ་དེ་དེབ་འདི་འདུག་ཟེར་བྱས་ངས་འགྲེལ་བཤད་དེ་འདྲའི་བསྡུས་བསྡུས་བྱས་བྱས། ད་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གསུང་། མི་ཚེའི་ལམ་སྟོན་ཟེར་མཁན་འདི་ད་ངོ་མ་ནས་ང་ཚོ་དེབ་ཕྲེང་དེབ་འདི་པར་ཚང་མ་གཉིས་བརྒྱབ་ས་ཤག་དེ་རིང་འདི་པར་སྐྲུན་ཐེངས་མ་གསུམ་པ་རེད་ཤག་བྱས་ཙང་དེབ་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་མང་ཆེ་བ་ཅིག་གིས་ད་དཔེ་ཆ་ཡག་པོ་ཤེས་མཁན་ཚོ་ཡིན་ན་སྐུ་མདུན་གྱིས་བཀའ་སློབ་གནང་བཞག་ཆོག་ད་གཞུང་ཆེན་པོ་དེ་ཚོའི་ནང་ལ་བསམ་བློ་བཏང་ཡ་ཅིག་ཡོད་རེད། ད་དེ་མིན་པ་ང་ཚོ་མི་སྤྱི་བཏང་འདྲ་ཅིག་ཡིན་ན་སྐུ་མདུན་གྱིས་བཀའ་སློབ་ད་གྲངས་ལས་འདས་པ་གནང་བཞག་ཆོག་དེ་གྱིས་བརྗོད་གཞི་འདྲ་མི་འདྲའི་སྒང་ལ་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་བྱས་ནས། དཔེར་ན་འདི་ནང་ལ་བརྗོད་གཞི་ཕལ་ཆེར་བརྗོད་གཞི་ག་ཚོད་འདུག་འདི་ནང་ལ་བརྗོད་གཞི་113་ཙམ་ཅིག་ཡོད་རེད། བརྗོད་གཞི་འདྲ་མི་འདྲ་སྒང་ལ། འོ་དེ་ཚོའི་སྒང་ལ་ཅིག་བཀའ་སློབ་གནང་བཞག་ཆོག་འདི་ད་སུས་ཀྱིས་ཀློག་པ་ཡིན་ན་ཤོག་གུ་གཅིག་ཙམ་གཉིས་ཙམ་མ་གཏོགས་མེད་དུས། ད་ག་རང་ནང་ལ་ནང་དོན་གཙོ་བོ་དེ་རྟོགས་ཐུབ་ཡས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ག་རེ་ཟེར་དགོས་རེད། ཚང་མས་ཀྱི་དམིགས་བསལ་གྱི་ད་ཐུགས་སྣང་ཆེན་པོ་གནང་གི་འདུག་སྟེ། གནང་ཡས་གལ་ཆེན་པོ་ཞེ་པོ་རེད་ཤག་དཔེར་ན་ངས་འདི་ནང་ནས་གཅིག་གཉིས་ཅིག་ཀློག་པ་ཡིན་ན། བརྗོད་གཞི་གཅིག་ནང་ལ་འདི་འདྲས་འདུག་བ། རང་མགོ་གང་ཐོན་མིན་པར་དམ་ཚིག་ཆིག་སྒྲིལ་དགོས། དེའི་ནང་ལ་ག་རེ་གསུངས་ཤག་ཟེར་ན། གལ་ཆེ་ཤོས་གཅིག་ལ། རང་རེར་ཡོན་ཏན་གྱི་ཡར་རྒྱས་ཇི་ཙམ་ཕྱིན་པའི་ཚོད་ཀྱིས་ང་ཚོ་ནང་ཁུལ་གྱི་ནུས་ཤུགས་གཅིག་ཏུ་སྒྲིལ་ནས་ཆོས་སྲིད་ཟུང་འབྲེལ་གྱི་སྤྱི་དོན་མ་བརྗེད་པ་བྱས་ཏེ་ཐུན་མོང་གི་འབད་བརྩོན་བྱ་རྒྱུ་དེ་གལ་ཆེན་པོ་འདུག་རང་གི་ཡོན་ཏན་གནས་ཚད་ཇེ་མཐོར་ཕྱིན་ཏེ་གཤོག་པ་ཅུང་ཟད་སྐྱེས་པ་ན། རང་ཉིད་གཅིག་པུ་འཕུར་ནས་འགྲོ་རྒྱུའི་བསམ་བློ་གཏོང་མཁན་ཡོང་སྲིད་པས་དེ་ལ་ཉེན་ཁ་ཡོད། རང་གི་ཡོན་ཏན་ཇེ་མཐོར་ཇེ་མཐོར་ཕྱིན་པ་དང་ཆབས་ཅིག་རང་གི་མི་རིགས་དང་རང་གི་ལུང་པའི་དོན་དུ་ཐུན་མོང་གི་འབད་རྩོལ་ལ་བརྟེན་ནས་སྒྲུབ་དགོས་པའི་གནས་ཚུལ་འདི་ནམ་ཡང་མ་བརྗེད་པ་བྱ་རྒྱུ་དེ་ཤིན་ཏུ་གལ་ཆེ། དེ་ཡོང་བ་ལ་སྤྱིར་བཏང་བརྗོད་སྲོལ། མཐུན་སྒྲིལ་ཞེས་པ་དང་ཆོས་ཕྱོགས་ནས་བཤད་ན་དམ་ཚིག་མཐུན་པོ་བྱ་རྒྱུ་གལ་ཆེན་པོ་འདུག་དེར་བརྟེན་རང་རེས་དམ་ཚིག་ལ་རྒྱ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་ཞེས་ཁ་ནས་བརྗོད་པ་དང་ཡི་གེ་བྲིས་པ་ཙམ་གྱིས་མི་འགྲིག་པར་དེ་དག་ལག་ལེན་དུ་འགེལ་ཐུབ་པ་བྱེད་དགོས། དམ་ཚིག་ལ་རྒྱ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་དེ་ཡང་ངོ་ལྐོག་དང་རྒྱབ་མདུན་མཚུངས་པ་ཞིག་དགོས་རྒྱུ་གལ་ཆེ། ངོ་ལྐོག་ཅེས་པའི་ཚིག་གཉིས་པོ་དེ་གལ་ཆེན་པོ་ཡིན། ང་ཚོ་ཕན་ཚུན་གཅིག་གིས་གཅིག་ཐུག་འཕྲད་བྱས་ནས་ངོ་ཤེས་གདོང་བསྟན་པའི་སྐབས་ལ་འཛུམ་ཤིག་ཤིག་བྱེད། མཐུན་སྒྲིལ་དང་མཐུན་སྒྲིལ་ཞེས་བརྗོད། ངོ་གདོང་ཕར་ལོག་སྟེ་ལྐོག་ཏུ་སྐད་ཆ་གཞན་ཞིག་བཤད། གནས་ཚུལ་གཞན་ཞིག་བྱུང་ན་ཨ་ནི་ངོ་ལྐོག་རྒྱབ་མདུན་མ་མཚུངས་པ་དང་། དེ་ནི་ཤིན་ཏུ་ཐབས་སྡུག་པོ་ཡིན། རེད་བ། དེ་ནས་ག་རེ་དང་འདི་འཇུག་དུས། ཐབས་སྡུག་པོ་ཡིན། རྒྱབ་ཏུ་དཀར་གཙང་བྱེད་འདོད་མེད་ན། མདུན་རང་དུ་རྒྱལ་གཅེས་མཐུན་སྒྲིལ་གྱི་རྣམ་འགྱུར་ཐོག་མ་ནས་མ་བསྟན་ན་ལེགས་ཤོས་ཡིན། མདུན་དུ་རྣམ་འགྱུར་ཇི་ལྟར་བསྟན་པ་དེ་བཞིན་རྒྱབ་ཕྱོགས་ལ་ཡང་དེ་བཞིན་བྱ་དགོས་པ་མ་གཏོགས། མདུན་དུ་སླེབས་དུས་མིག་ཆུ་འཛར་འཛར་བྱེད། ཁ་ངུ་དང་མ་བྲལ་བར་སངས་རྒྱས་བསྟན་པ་དང་དམ་ཚིག་ཅེས་བརྗོད། རྒྱབ་ཕྱོགས་ཏེ་སོ་སོའི་ཉིན་རེའི་འཚོ་བ་སྐྱེལ་སྐབས་གནས་ཚུལ་དེ་རྣམས་གཏིང་བརྗེད་དུ་འགྲོ་བ་ཡང་ཡོང་སྲིད་པ་ཡིན་པས། ང་ཚོའི་དམ་ཚིག་ལ་རྒྱ་ཁ་ནས་བཤད་པ་དང་ཡི་གེ་བྲིས་པ་ཙམ་མིན་པར་ལག་ལེན་དུ་འགེལ་རྒྱུ་གལ་ཆེན་པོ་འདུག། དེར་བརྟེན་དམ་ཚིག་ཆིག་སྒྲིལ་ཡག་པོ་མ་བྱུང་ན། ང་ཚོར་ཤེས་བྱ་ཡོན་ཏན་ཇི་ཙམ་ཡོད་ཀྱང་མི་ཕན་ལ། མི་སྒེར་སོ་སོར་ལྷག་བསམ་བཟང་པོ་ཞིག་ཡོད་ཀྱང་ཕན་ནུས་མེད། ང་ཚོས་སྤྱིའི་ནུས་པ་ཆེན་པོ་ཞིག་ལ་བརྟེན་ནས་སྤྱི་དོན་སྒྲུབ་དགོས་པ་མ་གཏོགས། མི་ཁེར་རྐྱང་ཞིག་གིས་ལས་ཀ་བྱེད་རྒྱུ་ཁག་པོ་ཡིན། སྤྱིའི་ནུས་པ་སྒྲིལ་བ་ལ་དམ་ཚིག་ལ་རྒྱ་ཆིག་སྒྲིལ་མེད་ན་ག་ལ་ཡོང་། རྫས་ཐ་མལ་པ་ཕྱགས་མ་ལྟ་བུ་ཞིག་ཡིན་རུང་། དེ་རྣམས་ཕྱོགས་གཅིག་ཏུ་མ་བསྡམས་ན་ཕྱགས་མ་རྐང་གཅིག་གིས་གད་རྒྱག་ག་ལ་ཐུབ། ང་ཚོས་ཆོས་སྲིད་གཉིས་ལྡན་རང་དབང་གི་བདེ་སྐྱིད་རླབས་ཆེན་དེ་ལྟ་བུ་ཞིག་བསྒྲུབ་པ་ལ། དེ་སྒྲུབ་མཁན་རྒྱ་ཆེའི་མི་མང་གི་ནུས་པ་གཅིག་ཏུ་སྒྲིལ་བའི་དམ་ཚིག་ལ་རྒྱ་ཆིག་སྒྲིལ་ཞིག་མ་བྱུང་ན། མི་ཁེར་རྐྱང་ཞིག་གང་ནས་སྒྲུབ་ཐུབ། མི་ཁེར་རྐྱང་ཞིག་གིས་གང་ནས་སྒྲུབ་ཐུབ། ཡོན་ཏན་དང་རྣམ་དཔྱོད་ཇི་འདྲ་ཞིག་ཡོད་ཀྱང་དམ་ཚིག་མེད་ན་ཕན་ཐོགས་མེད། དམ་ཚིག་གོང་བུ་གཅིག་གྱུར་བྱེད་པ་འདིར་ཚང་མས་དོ་སྣང་བྱེད་ཀྱི་ཡོད་ཀྱང་། ད་དུང་ཤུགས་སྣོན་རྒྱག་རྒྱུ་གལ་ཆེན་པོ་འདུག་ཟེར་བྱས་ནས། སྤྱི་ལོ་1965ཟླ་བ་3པའི་ཚེས་10ལ་བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་དྲུག་པ་ནང་གསང་བའི་བཀའ་སློབ་ཅིག་རེད་ཤག། ད་འདི་ཚོ་ངས་དེ་རིང་གོ་སྐབས་འདི་ཟིན་ནས་ཏོག་ཙམ་ཅིག་ཁ་ཤས་ཁ་ཤས་ཅིག་ཀློག་སྙིང་བྲོས་སོང་། ད་གཉིས་པ་འདི། དེ་ཡང་དོན་དག་འདྲ་བོ་གཅིག་ལ། ཆིག་སྒྲིལ་གྱི་ཕན་ནུས་དང་ཁ་འཐོར་གྱི་ཉེས་སྐྱོན། དེ་ཡང་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་གང་ལ་གང་འཚམ་ཉུང་དུ་འགྲོ་གི་ཡོད་རེད། ད་འདི་རེད་འདུག། ད་1977སྐབས་ལ་དེ་འདྲས་ཅིག་འདུག་ཟེར་གོ་རེད། ད་དེང་སང་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་གང་ལ་གང་འཚམ་ཉུང་དུ་འགྲོ་གི་ཡོད་ཀྱང་། ད་དུང་ཕྲན་བུ་ཡོང་སྲིད་ཀྱི་རེད། དེ་ལ་ཕན་ཚུན་ཚང་མས་བསམ་བློ་གུ་ཡངས་པོ་གཏོང་དགོས། ང་རང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་སྤྱིའི་གོང་བུའི་ནུས་པ་དེ་ཧ་ལས་པའི་གལ་ཆེན་པོ་རེད། འདས་པའི་ལོ་རྒྱུས་ཐོག་ལ་ཆ་བཞག་ཀྱང་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནུས་པའི་སྟེང་ནས་ང་རང་ཚོ་བོད་མི་རིགས་འཚོ་སྟེ་བསྡད་པ་རེད། སྲིད་དོན་གྱི་ཐོག་ནས་འཐུས་ཤོར་མང་པོ་ཕྱིན་ཡོད་ཀྱང་། བོད་ཀྱི་མི་རིགས་དང་བོད་ཀྱི་ཆོས། བོད་ཀྱི་ཤེས་རིག། བོད་ཀྱི་གོམས་གཤིས་དེ་དག་གི་ཐོག་ལ་བལྟས་ན། ལོ་སྟོང་ཕྲག་གི་རིང་ལ་ང་རང་ཚོ་བོད་པའི་རྣམ་པ་ཐུན་མོང་མ་ཡིན་པ་ཉམས་མེད་གཅིག་གྱུར་དུ་གནས་པ་འདི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནུས་པའི་ཐོག་ནས་བྱུང་བ་རེད། མ་འོངས་པར་ཡིན་ན་ཡང་ང་རང་ཚོ་བོད་རང་དབང་བྱུང་བའི་མཚམས་ལ། བོད་ལུང་པ་འདི་མཚན་ཉིད་ཚང་བ་ཞིག་དང་ནུས་པ་དང་ལྡན་པ་ཞིག་ཡོང་བ་ལ། ཆོལ་ཁ་གསུམ་དང་ས་ཡ་དྲུག་གི་མི་ཚོགས་གཅིག་ཏུ་སྒྲིལ་བ་ཞིག་བྱུང་ན། རང་གི་ལུང་པ་ཚགས་སུ་ཚུད་པ་གཅིག་དང་། སྤྱིར་བཏང་འཛམ་གླིང་འདིའི་སྒང་ལ་ཡང་བོད་པ་སྤྱིའི་ནུས་པའི་ཐོག་ནས་ཞབས་འདེགས་སྒྲུབ་ཐུབ་པའི་རིགས་ཡོང་སྲིད་མདོག་ཁ་པོ་རེད། ང་རང་ཚོ་ཁ་བྲལ་སིལ་བུར་ཕྱིན་ན། སྔོན་མ་ཡིན་ཀྱང་ང་ཚོ་བོད་རིགས་སྤྱི་ལ་ཧ་ལས་པའི་གྱོང་ཕོག་པ་རེད། མ་འོངས་པར་ཡང་ཤིན་ཏུ་ཐབས་སྐྱོ་བོ་ཆགས་ཡོང་གི་རེད། ང་རང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནུས་པ་དེ་རྩ་ཆེན་པོ་ཡིན་ཟེར་བྱས། འདི་1977ཟླ་བ་8པའི་ཚེས་22ཉིན་ལུགས་ཟུང་བསམ་གྲུབ་གླིང་བདེ་སྐྱིད་སླར་གསོའི་གཞིས་ཆགས་སེར་སྐྱ་མི་མང་ལ་སྩལ་བའི་བཀའ་སློབ་ཅིག་རེད་ཤག། ད་ད་དུང་གཅིག་ཀློག་གི་ཡིན། དེ་ནས་ངས་མཚམས་བཞག་གི་ཡིན། ཆིག་སྒྲིལ་གྱི་སྲིད་ཇུས་དང་ཁ་བྲལ་གྱི་འཐུས་ཤོར་ཟེར་ཅིག་བརྗོད་གཞི་དེའི་སྒང་ལ། འདས་པའི་ལོ་36རིང་བཙན་བྱོལ་གཞུང་གི་སྲིད་ཇུས་རྩ་བ་གང་ཡིན་ཞེ་ན། བོད་ཆོལ་ཁ་གསུམ་སྐྱིད་ན་གཅིག་དང་སྡུག་ན་གཅིག་བྱ་རྒྱུའི་བསམ་བློ་བཏང་བ་འདི་ཡིན། སྔར་ཆོས་རྒྱལ་ཡབ་མེས་ཚོའི་དུས་སྐབས་སུ། བོད་ཆོལ་ཁ་གསུམ་པོ་ཆོས་རྒྱལ་གཅིག་གི་དབུ་ཁྲིད་འོག་ཏུ་གནས་ཡོད། བར་སྐབས་བོད་སིལ་བུར་ཆགས་རྗེས་གཅིག་སྒྲིལ་གྱི་ནུས་པ་ཡག་པོ་མ་བྱུང་བར་རྩ་བ་དང་ཡན་ལག་དུམ་བུ་བྱས་ནས་མགོ་ལག་ཁ་བྲལ་ཏེ་གནས་པའི་དུས་ཤིག་བྱུང་ཡོད། དེ་ལ་ལྟ་སྐབས་ང་རང་ཚོ་ཚང་མར་གྱོང་རག་པ་དང་། བོད་སིལ་བུར་སོང་བ་དེའི་རྐྱེན་པས་ང་ཚོའི་སྤྱི་སྒོས་ཀྱི་གནས་ཚུལ་མང་པོ་ཞིག་འཐུས་ཤོར་ཕྱིན་པ་མཐོང་གསལ་ཡིན། དེ་ལྟར་མཐོང་སྐབས་མ་འོངས་པར་བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་གང་བྱུང་རུང་གཅིག་གྱུར་བྱ་རྒྱུ་འདི་སྔོན་གྱི་ཉམས་མྱོང་ནས་བསླབ་བྱ་བླངས་ཏེ་དགོས་པ་དང་རྒྱུ་མཚན་ཐོག་ནས་བཤད་པ་ཞིག་ཡིན་པ་ལས། དགོས་པ་རྒྱུ་མཚན་མེད་བཞིན་དུ་ཁ་ནས་འདྲ་ཆགས་པོ་བཤད་པ་ཞིག་མིན། དེར་བརྟེན་བོད་ཆོལ་ཁ་གསུམ་དམ་ཚིག་ལ་རྒྱ་གཅིག་ཏུ་སྒྲིལ་རྒྱུའི་རྩ་བའི་གཞི་རྩ་ཡོད་ལ། གཞི་རྩ་ཡོད་པ་གཞིར་བཟུང་ཚང་མས་ཧུར་ཐག་བྱེད་ཀྱི་ཡོད་ལ། ད་དུང་ཡང་ཚང་མས་ཧུར་ཐག་བྱེད་དགོས་ཟེར་བྱས། ད་དེ་ཕྱི་ལོ་1995ཟླ་བ་4པའི་ཚེས་19ཉིན་བོད་གཞུང་དང་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་སྐབས་ལ་སྩལ་བའི་བཀའ་སློབ་ཅིག་རེད་ཤག། ད་དེ་དང་དེ་ལ་སོགས་པ་ཨ་ནི་ཡ་རབས་བཟང་སྤྱོད་བྱེད་དགོས་ཡ་དང་། སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་དང་། རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་གྱད་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དོན་ཚན་དཔེ་ཉུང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 ་ཐོག་ལ་དོན་ཚན་འདྲ་མི་འདྲ་ཡོད་པ་བྱས་ནས། ད་ཚུལ་གྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྟོགས་པ་བྱེད་ཀྱི་ཡིན་ན་ཧ་ལམ་ཆ་ཚང་བ་ཡོད་དེ་གས་ཅིག། འོ་དེ་འདྲས་ཀྱི་ད་མི་ཚེའི་ལམ་སྟོན་ཟེར་མཁན་དེབ་དེ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་ད་ལྟ་ང་ཚོ་སྔོན་མ་པར་སྐྲུན་ཐོག་མ་ཉིད་དེ་སྐབས་ལ་ཡང་དོ་སྣང་བྱེད་མཁན་ཡག་ཐག་ཆོད་བྱུང་སོང་། མ་འོངས་པ་ལ་ཡིན་ན་ཡང་འདི་ཚོའི་རིགས་ལ་ཡང་དོ་སྣང་ཤུགས་ཆེ་ཙམ་གནང་དགོས་འདུག། ཨ་ནི་འབོད་སྐུལ་ཙམ་ཞུ་ཡས་ཡིན། ཨ་ནི་སངས་རྒྱས་ལགས་ཀྱིས་དེབ་གཞན་པ་གཉིས་དེ་ངོ་སྤྲོད་གནང་རོགས། སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་དགེ་བཤེས་ལགས་དང་། ཨ་ནི་གཟིགས་མོ་བ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འདི་དེབ་གཉིས་ཨ་ནི་དབུ་འབྱེད་ཞུ་ཡས་ཡིན། དེབ་དང་པོ་འདི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཟེར་བ་དེ་རེད། ད་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་ད་རེས་ཕལ་ཆེར་ཨ་ནི་ཚར་བཞི་པ་པར་སྐྲུན་བྱུང་ཤག་དེ་ཡིན་པ་སོང་ཙང་དེབ་འདི་ཕལ་ཆེར་ཀློག་མཁན་མང་པོ་ཡོད་པའི་རྟགས་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་རྗེ་སངས་རྒྱས་བཅོམ་ལྡན་འདས་རྣམ་ཐར་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུང་མཁན་འདི་ད་ང་རང་ཚོ་འཛམ་བུ་གླིང་གི་ཨ་ནི་མི་ཚང་མ་དང་བྱེ་བྲག་ཏུ་ནང་པ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ཁོང་གི་རྣམ་ཐར་ཤེས་དགོས་ཡ་དེ་ཧ་ཅང་གལ་ཆེ་པོ་ཡིན་པ་སྨོས་མེད་རེད། ཨ་ནི་ཡིན་ན་ཡང་ཨ་ནི་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་བའི་གི་སངས་རྒྱས་ཀྱི་རྣམ་ཐར་དང་། བོད་པ་རང་གིས་བརྩམས་པའི་རྣམ་ཐར་ནི་གསུང་རབ་ནང་ལ་འོ་ཙམ་མང་པོ་ཡོད་རེད། དུས་ཕྱིས་སུ་དེའི་སྟེང་ལ་ཨ་ནི་པཱ་ལིའི་ནང་ལ་བཞུགས་པ་དང་། ཡང་ན་པཱ་ལི་ཁུངས་སུ་མཛད་བྱས་དབྱིན་ཇིའི་སྐད་ཡིག་ནང་བཞུགས་པ་དེ་གི་དེ་ཨ་ནི་བོད་འགྱུར་བྱེད་ཡས་ཀྱི་མཐུན་རྐྱེན་དང་གོ་སྐབས་ཅིག་ད་རིང་གི་ཨ་ནི་དུས་རབས་འདིར་ང་ཚོ་རག་ཡོད་རེད། འདིའི་ཁོངས་ནས་ད་ལྟ་འདུག་སེ་བྱས་བྱས་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་དགེ་སློང་ངེས་དོན་རྒྱ་མཚོས་ཨ་ནི་དབྱིན་ཇིའི་སྐད་ཡིག་ནས་པཱ་ལི་ཁུངས་སུ་བྱས་པའི་སངས་རྒྱས་ཀྱི་རྣམ་ཐར་འདི་བོད་འགྱུར་གནང་ཡོད་རེད། དེ་ཡིན་པ་སོང་ཙང་རྣམ་ཐར་འདི་ཨ་ནི་རྒྱས་བསྡུས་འཚམ་པོ་བྱས། ཨ་ནི་ད་དེ་ག་སོ་ར་ཅིག་འགྲོ་དོན་དུ་མ་ཟིན་ནས་ཞེ་དྲག་གི་ཆེན་པོ་བྱུང་བའི་རྣམ་ཐར་དེ་རེད་ཤག་ད་ལྟ་ང་ཚོའི་དེའི་པར་ཐེངས་བཞི་པ་རེད་དེ་ནས་འདུག་སེ་བྱས་བྱས་སླར་ཡང་བསྐྲུན་པ་ཡིན་པ་སོང་ཙང་ང་ཚོའི་གི་དེབ་གསར་པ་རེད་ལབ་ནས་འགྲིག་ས་རེད། གསར་པ་དང་རྙིང་པ་རེད་ལབ་པ་ག་སོ་དེབ་དེ་སོ་སོས་ཨ་ནི་སྔོན་མ་ཀློག་མྱོང་ཨ་ནི་དྲན་པ་བྱས་མེད་ན། ཨ་ནི་དེབ་དེ་མཐོང་བ་ག་ཚོད་ཅིག་བྱས་ན་རྙིང་པ་ཡིན་སྲིད་ཀྱི་རེད་བ། ཨ་ནི་སྔར་གཟིགས་མ་མྱོང་བ་དང་། ཨ་ནི་སྔར་ཀློག་ཚར་ནས་དུས་ཡུན་རིང་པོ་ཕྱིན་སོང་ན་ཡང་བསྐྱར་ཀློག་པ་ཡིན་ན་གསར་པ་གསར་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེབ་འདི་ཨ་ནི་སྐད་ཡིག་གི་ཆ་ནས་ནང་དོན་གྱི་ཆ་ནས་ཉམས་ལེན་གྱི་ཆ་ནས་ཕྱོགས་ག་ནས་བསམ་བཏང་པ་ཡིན་ནའི་ཧ་ཅང་གི་ང་ཚོ་བོད་མི་ཚོ་ལ་མཁོ་ཆེ་བ་ཅིག་རེད་འདུག་ལྷག་པར་དུ་སྐད་ཡིག་གི་ཐོག་ནས་ཨ་ནི་ད་བོད་པ་ཚང་མ་ལོ་ཨ་ནི་བཙན་བྱོལ་སླེབས་རྗེས་སློབ་གྲྭ་འགྲོ་ཡས་ཀྱི་མཐུན་རྐྱེན་རག་ཡོད་པ་སོང་ཙང་བོད་སྐད་དང་བོད་ཡིག་མི་ཤེས་མཁན་མེད་པ་སོང་ཙང་ཨ་ནི་དེ་ཚང་མས་ཀློག་ཐུབ་ཡས་ཀྱི་སྐད་ཡིག་ནང་བྲིས་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་བོད་ཀྱི་སྐད་ཡིག་ནང་ཡོད་པ་ཙམ་དུ་མ་ཟད་རྩོམ་རིག་གི་རིན་ཐང་དང་ལྡན་པའི་དེབ་ཡིན་པ་སོང་ཙང་ཨ་ནི་ཉན་ན་ཨ་ནི་ཉན་བདེ་བ་དང་ཀློག་ན་ཀློག་བདེ་བ། དེ་འདྲའི་གི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་ཡང་དེབ་དེ་ཀློག་མཁན་མང་པོ་བྱུང་ཡོད་ས་རེད། ཁ་ཤས་ཀྱིས་འདི་ཨ་ནི་ག་སོ་རེད། དུམ་བུ་དུམ་བུ་བྱས་བྱས་བི་ཌིའོ་ནང་བླུགས་བྱས་ཨ་ནི་ཁྱབ་སྤེལ་བྱུང་བ་དེ་འདྲས་བྱུང་ཡོད་ས་རེད། འདུག་ཚང་མ་ལ་འགྲོ་དོན་གྱི་ཆ་ཤས་ཤིག་ལ་བརྩི་གི་ཡོད། ཨ་ནི་གསར་བུ་བ་གལ་སྲིད་འདི་མཇལ་མེད་པ་ཡིན་ན་ངེས་པར་དུ་ཨ་ནི་མཇལ་ཡས་ཀྱི་ཐབས་ཤེས་གནང་རོགས་གྱིས། འདི་བོད་ཀྱི་དཔེ་མཛོད་ཁང་གིས་པར་བརྒྱབ་པ་རེད། ཨ་ནི་དྲ་རྒྱ་ནང་ལ་རག་གི་རེད་ཞུ་ཡིན། ད་འདི་དེབ་འདི་ངོ་སྤྲོད་བྱས། ད་འདི་ནས་དེབ་གཉིས་པ་འདི་བོད་ཀྱི་སྒྲ་རིག་པའི་གནས་ལ་དཔྱོད་པ་གསལ་བའི་མེ་ལོང་ཟེར་བ་དེ་རེད། འདི་ཐོག་མར་1997ལོ་ལ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱས། 2010ལ་ཨ་ནི་པར་སྐྲུན་སླར་ཡང་པར་སྐྲུན་ཐེངས་དང་པོ་བྱུང་ཤག་ད་རེས་པར་སྐྲུན་གསུམ་པ་ཆགས་བསྡད་ཀྱི་ཡོད་རེད། དེབ་འདི་རྩོམ་པ་པོ་ཨ་ནི་མཁས་དབང་ཐུབ་བསྟན་མཆོག་གྲུབ་རེད་དེ་ཡོད་རེད། ཁོང་ད་ད་ལྟའི་ཆར་བསམ་བཏང་པ་ཡིན་ན་དགོངས་པ་གཞན་དོན་དུ་གཤེགས་ཚར་བ་རེད། དེབ་འདི་ཡང་སྤྱིར་བཏང་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་གཞི་རིམ་གྱི་བརྡ་སྤྲོད་རེད། ཡིན་ནའི་འདི་ལ་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ཁ་ཤས་ཤིག་ཡོད་པ་ཅིག་ནམ་རྒྱུན་ངོས་འཛིན་བྱེད་ཀྱི་ཡོད། རྩོམ་པ་པོ་དེ་བསམ་བཏང་མཁན་ཡིན་ན་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་ལ་མཁས་པ་ཡིན་པ་སྨོས་མེད་ཁར། ཨ་ནི་ལེགས་སྦྱར་གྱི་ཐོག་ལ་ང་ཚོ་བོད་པའི་ནང་ནས་ཕལ་ཆེར་དུས་རབས་འདིའི་ནང་ལ་ཡག་ཤོས་ཅིག་རེད་ཟེར་འདི་འདྲའི་གོ་མྱོང་། ཨ་ནི་ཧིན་དི་ད་ཞུ་མི་དགོས་པ་རེད། ཕལ་ཆེར་1900ཨ་ནི་70དོན་གྲངས་འདི་པ་ནས་སྐྱབས་མགོན་རིན་པོ་ཆེ་གིས་མཛད་པའི་ལེགས་བཤད་བློ་བཟང་མིག་འབྱེད་ཧིན་དི་ནང་བསྒྱུར་ཐུབ་མཁན་གྱི་འདི་འདྲ་ཞིག་རེད་བསྡད་ཡོད་རེད། ཡིན་ན་ཡང་ཁོང་གི་ཕྱག་ལས་དུས་ཡུན་རིང་པོ་ཅིག་ཨ་ནི་རྒྱ་གར་གྱི་དམག་མིའི་ནང་ལ་གནང་ཡོད་པ་སོང་ཙང་དམག་མི་གིས་བོད་ཀྱི་སྐད་ཡིག་དགེ་རྒན་གནང་ཡོད་པ་སོང་ཙང་ཨ་ནི་ད་རེས་སང་ཉིན་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཨ་ནི་སྐད་ཡིག་འདི་སྐད་ཡིག་དང་པོའི་ཚུལ་དུ་སློབ་ཁྲིད་བྱེད་སྟངས་གཅིག་དང་སྐད་ཡིག་འདི་སྐད་ཡིག་གཉིས་པའི་ཚུལ་དུ་སློབ་ཁྲིད་བྱེད་སྟངས་ཟེར་ཡས་ཀྱི་ད་རིམ་པ་འདྲ་བོ་འདི་འདྲའི་ཁག་མི་འདྲ་གཉིས་འདུག་བ། དེ་ཡིན་པ་སོང་ཙང་ཁོང་རིགས་ཀྱི་སློབ་ཕྲུག་མང་ཆེ་བ་འདི་རྒྱ་གར་རེད་དེ་རེད། རྒྱ་གར་གྱི་དཔོན་རིགས་རེད་དེ་རེད། ལོ་ན་ཡང་མཐོ་པོ་རེད་དེ་རེད། དེ་ཡིན་པ་སོང་མི་རིགས་གཞན་པ་ཡིན་པ་སོང་ཙང་ཨ་ནི་མི་རིགས་གཞན་པ་ཅིག་ལ་ལབ་ནའི་འགྲིག་རེད། ཡང་ན་སྔ་མོ་བོད་ཀྱི་སྐད་ཡིག་ལ་གོམས་འདྲིས་མེད་མཁན་ཅིག་ལ་ཨ་ནི་བོད་ཀྱི་སྐད་ཡིག་བསླབ་པའི་སྐབས་སུ་ཁོང་རང་གི་ཉམས་མྱོང་ག་ཚོད་ཡོད་ནས་ཉམས་མྱོང་འདི་ག་དེ་ཕྱོགས་བསྡོམས་བྱས་བྱས་དེབ་དེ་བརྩམས་པ་རེད་འདུག་ དེབ་འདི་སྤྱིར་བཏང་ང་རང་ཚོ་བོད་སྐད་ཀྱི་ཁོར་ཡུག་ནང་བསམ་བཏང་མཁན་ཡིན་ན་ཕལ་ཆེར་འཛིན་གྲྭ་8པ་ནས་10པ་བར་དུ་བརྡ་སྤྲོད་ཀྱི་ཕྱག་དཔེ་བེད་སྤྱོད་བཏང་ཡས་ལག་ལེན་ལ་བདེ་པོ་ཞེ་པོ་ཅིག་ཡོད་རྒྱུ་ཞིག་རེད་ཤག་དེབ་འདི་རྩོམ་པའི་སྐབས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཁོང་རང་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་རྒྱབ་ལྗོངས་མཐུག་པོ་ཡོད་རེད། ད་ག་ནང་བཞིན་ལིང་གུ་སི་ཊིག་ལ་སོགས་པ་འདི་འདྲའི་གི་རྒྱབ་ལྗོངས་ཡོད་མཁན། ཨ་ནི་དབྱིན་ཇི་ལ་སོགས་པ་ཧིན་དི་དེ་ཚོ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ་སོང་ཙང་སྤྱིར་བཏང་བོད་ཀྱི་བརྡ་སྤྲོད་ཡིན་པ་གང་ཞིག་ལ་ཨ་ནི་སྐབས་འགར་ཨ་ནི་མཚུངས་བསྡུར་བྱས་བྱས་དེ་འདྲའི་ལེགས་བཤད་དེ་འདྲ་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་སློབ་སྦྱོང་བྱེད་མཁན་ཚོ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་གོ་ནི་བདེ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ཚང་མས་ཀྱི་ཨ་ནི་མཇལ་མེད་པ་ཡིན་ན་དེབ་དེ་ཡིན་གཅིག་མིན་གཅིག་མཇལ་ཡས་དཔེ་གལ་ཆེན་པོ་རེད། ཨ་ནི་ཀློག་བདེ་པོ་ཞེ་པོ་ཅིག་ཡོད་རེད། ཡང་དེབ་ཁ་ཤས་ཡང་གཞུང་ལུགས་ཆེན་པོ་འདི་འདྲ་ཡིན་ན་ཨ་ནི་ཀློག་ཁག་པོ་ཡོད་རེད། འདི་འདྲ་མ་ཡིན་པ་བྱས་ད་རེས་སང་ཉིན་དགོས་མཁོ་ཡོད་མཁན་གྱི་དེབ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ན་ཡང་ཨ་ནི་མི་རིགས་གཞན་པ་བསླབ་པ་གང་ཞིག་ལ་འདི་ནི་མགོ་ནས་གཞུག་བར་དུ་བརྒྱུད་ལམ་འདི་བོད་སྐད་རང་རེད། དེ་ད་རེས་སང་ཉིན་ང་ཚོ་སྐད་ཡིག་གཉིས་པ་བསླབ་པའི་སྐབས་སུ་ཕྱོགས་གཅིག་ནས་ལྟ་གྲུབ་འདི་འདྲ་ཡོད་ཀྱི་རེད། ཕྱོགས་གཅིག་ནས་སྐད་ཡིག་གཞན་པ་ཅིག་བརྒྱུད་ཅིག་སྐད་ཡིག་གཞན་པ་ཅིག་བསླབ་ཡས་ཀྱི་ཨ་ནི་ལམ་སྲོལ་ཟེར་ནས་མི་འདུག་མཐུན་རྐྱེན་ཟེར་ནས་མི་འདི་འདྲ་ཡོད་རེད་བ། འདི་འདི་འདྲ་མེད་པ་བྱས་སྤྱིར་བཏང་བསླབ་སའི་ཡུལ་འདི་ཨ་ནི་གཙོ་བོ་བོད་པ་མ་ཡིན་པ་ཡིན་ན་ཡང་བསླབ་པའི་གི་བརྗོད་བྱ་དང་བརྗོད་བྱ་གཉིས་ཀ་ལ་བོད་ཀྱི་སྐད་ཡིག་ཁོ་རང་ཐོག་ནས་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཚང་མ་ལ་ཨ་ནི་རྦད་དེ་ཐུགས་སྨོན་གསོས་པའི་རེ་བ་ཡོད་ཞུ་ཡིན། ཐུགས་རྗེ་གནང་། ད་ལྟ་འདི་དེབ་འདི་གི་ང་ཚོ་ཁྱབ་བསྒྲགས་ཞུས་པ་ནང་བཞིན་དེབ་འདི་གི་གཞིས་ཀ་ད་དེ་རིང་གི་ཉིན་མོ་དེ་ལ་དེབ་གསུམ་དེ་ལ་བརྒྱ་ཆ་20ཆག་ཡང་བཏང་ཡས་དང་། ཨ་ནི་དེབ་གཞུང་འདི་ད་དེ་རིང་གཅིག་པུ་མ་ཡིན་པ་སུས་གཟིགས་ཀྱི་ཡིན་ན་གཙོ་བོ་ཕྲུ་གུ་ཆེད་དུ་ཡིན་ཙང་ཨ་ནི་འདི་བརྒྱ་ཆ་50ཐོག་ནས་ཆག་ཡང་འདུག་བཏང་གི་ཡོད། དེ་འདྲ་ཡིན་དུས་ནི་གཟིགས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨ་ནི་གསན་གཟིགས་གནང་མཁན་ཚང་མར་ཐུགས་རྗེ་ཆེ།